ན་ནིང་ལོའི་སྤྱི་ཟླ་9་པའི་ནང་དུ་ཨུ་རུ་སུ་དང་འཇར་མ་ནི་བར་གྱི་མཚོ་འོག་གི་སྦུག་ལམ་བརྒལ་ནས་རང་བྱུང་རླངས་ཕོན་ཆེ་ཞིག་སྦལ་ཊིག་རྒྱ་མཚོའི་ནང་དུ་ཕྱིན་ཡོད་པ་རེད། མཚོ་འོག་གི་བརྙན་པར་ལས་ཉུང་མཐའ་ཡང་རིང་ཚད་སྨི་50་ཅན་གྱི་སྦུག་ལམ་ལ་འབར་རྫས་ཀྱི་གཏོར་རྒོལ་ཐེབས་ཏེ་གས་སྲུབས་ཆེན་པོ་ཞིག་ཡོད་པ་དང་། སྦུག་ལམ་ཉེ་འཁྲིས་སུ་འབར་གས་དངོས་རྫས་ཡོད་པ་ཤེས་རྟོགས་བྱུང་འདུག་ནུབ་ཕྱོགས་རྒྱལ་ཁབ་ཚོས་དེ་ནི་ཨུ་རུ་སུ་ཡིས་གཏོར་བཤིག་བཏང་ཡོད་པ་ལ་དོགས་སློང་བྱས་ཏེ། དོན་རྐྱེན་དེ་བྱུང་ནས་ཉིན་འགའ་ཤས་རྗེས་ལ་དབྱིན་ཇི་ཡིས་མཚོ་འོག་གི་འགོག་སྲུང་ནུས་པ་ལ་ཤུགས་སྣོན་རྒྱག་རྒྱུ་ཡི་འཆར་གཞི་གསར་པ་ཞིག་བཏོན་ཡོད་པ་རེད། Russia makes no secrets of its ཨུ་རུ་སུ་ཡིས་གཞི་རྩའི་དམག་སྦྱོང་བཟོ་གྲྭ་དེ་ཚོའི་དམིགས་འབེན་དུ་འཛུགས་རྒྱུ་དེ་སྦས་གསང་གང་ཡང་བྱེད་ཀྱི་མེད་པས། རྒྱུ་མཚན་དེ་ལ་བརྟེན་ནས་ཉེ་ཆར་ང་ཚོས་གློག་སྐུད་དང་སྦུག་ལམ་གྱི་བདེ་འཇགས་སྲུང་སྐྱོབ་བྱེད་སའི་གྲུ་གཟིངས་གཉིས་གསར་བཟོ་བྱ་རྒྱུ་ཡི་དམ་བཅའ་བཞག་ཡོད། གསར་བཟོ་བྱས་པའི་གྲུ་གཟིངས་གཅིག་དེ་ད་ལྟ་དབྱིན་ཇིའི་མཚོ་དམག་གིས་དམག་ཆས་སྤྲོད་བཞིན་པ་དང་། ཁོ་ཚོ་ཡི་གྲུ་གཟིངས་དེ་ནི་གནམ་གྲུ་བབས་ས་ཡི་གྲུ་གཟིངས་ལ་བེད་སྤྱོད་ཀྱིས་མཚོ་འོག་གི་གནས་སྟངས་ལ་ལྟ་སྐུལ་བྱེད་ཆོག་པ་མ་ཟད། རྒྱ་མཚོའི་གཏིང་གི་དམག་འཁྲུག་ལ་ཐག་རིང་ས་ནས་བཀོད་འདོམས་བྱེད་སར་བེད་སྤྱོད་གཏོང་ཆོག་གི་རེད་ཅེས་བརྗོད་འདུག་སྤྱི་ལེ་ས་ཡ་མང་པོ་ཡོད་པའི་མཚོ་འོག་གི་གློག་སྐུད་དང་སྦུག་ལམ་གྱིས་འཛམ་བུ་གླིང་གི་དཔལ་འབྱོར་ཡར་རྒྱས་ཡོང་རྒྱུར་ནུས་ཁུངས་དང་གཞི་གྲངས་མཁོ་སྤྲོད་བྱེད་བཞིན་པ་རེད། ནུབ་ཕྱོགས་ལ་ཁ་གཏད་བཅག་མཁན་ཚོས་ལྷག་པར་དུ་ཨུ་རུ་སུ་ལྟ་བུའི་མཚོ་འོག་གི་བདེ་འཇགས་ལ་གཏོར་བཤིག་བཏང་ཆེད། བེད་སྤྱོད་དམིགས་བསལ་གཏོང་ཆོག་པའི་ཆུ་ཡི་ནང་ལ་འཛུལ་ཐུབ་མཁན་གྱི་དམག་གྲུ་གསར་བཟོ་བྱེད་བཞིན་པ་རེད། ཨུ་རུ་སུའི་ཕྱོགས་ནས་ཁོ་ཚོ་ཡི་སྦུག་ལམ་དོ་ཕོག་བཏང་མེད་ཅེས་བརྗོད་ཡོད་ཀྱང་། དབྱེ་ཞིབ་པ་ཚོས་ཨུ་རུ་སུ་གཞུང་འཛིན་གྱིས་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཚོའི་མཚོ་འོག་གི་དམག་སྦྱོང་འཛུགས་སྐྲུན་དེ་ཞན་ཆ་ཡོད་པ་ཞིག་ལ་བརྩི་བཞིན་ཡོད། ན་ནིང་ལོའི་སྤྱི་ཟླ་12་པའི་ཟླ་མཇུག་ཏུ་ཨུ་རུ་སུའི་ཆུ་དམག་གྲུ་བཞི་མཚོ་འོག་ལ་བཏང་ཡོད་པ་རེད། སྲིད་འཛིན་ཕུ་ཏིན་གྱིས་ད་ལྟ་ཨུ་རུ་སུ་ལ་གོ་མཚོན་གྱི་བྱེད་ནུས་དང་འཕྲུལ་ཆས་ཀྱི་མིའི་བྱེད་ནུས་གཉིས་ཆ་ལྡན་པའི་གོ་ལག་ཡོད་ཅེས་བརྗོད་འདུག་ཉེན་ཁ་དེ་ལ་གདོང་ལེན་ཆེད་དུ་ནུབ་ཆིངས་སྒྲིག་འཛུགས་དང་ཡོ་རོབ་མནའ་འབྲེལ་གྱིས་ཟླ་བ་གོང་མའི་ནང་དུ་གཞི་རྩའི་དམག་སྦྱོང་སྒྲིག་ཆས་ལ་སྲུང་སྐྱོབ་བྱེད་ཕྱོགས་ཐད་ནས་མཉམ་འབྲེལ་གྱི་ལས་དོན་ཚོགས་ཆུང་ཞིག་གསར་འཛུགས་གནང་ཡོད་པ་དང་། སྦུག་ལམ་གཏོར་བཤིག་ཐེབས་པའི་རྗེས་ལ་ནུབ་ཆིངས་སྒྲིག་འཛུགས་ཀྱི་དྲུང་ཡིག་ཆེན་མོ་ཡིས་སྤྱི་ཟླ་10་པའི་ནང་དུ་མཉམ་འབྲེལ་ལས་དོན་ཚོགས་ཆུང་དེའི་སྐོར་ལ་གསུང་བཤད་གནང་འདུག Any deliberate སྤྱི་སྒེར་གང་རུང་ཞིག་གིས་དམིགས་ཡུལ་ཡོད་པའི་སྒོ་ནས་ང་ཚོའི་མནའ་གྲོགས་ཀྱི་གཞི་རྩའི་དམག་སྦྱོང་འཛུགས་སྐྲུན་ལ་གཏོར་བཤིག་བཏང་བ་ཡིན་ན། ང་ཚོས་དེ་ལ་རྒོལ་ལན་ནན་མོ་སློང་རྒྱུ་དང་། དྲ་རྒྱའི་སིམ་འཛུལ་ཐེབས་པའི་རྒོལ་རྡུང་གི་རིགས་ག་འདྲ་ཞིག་ཡིན་རུང་། དེ་ནི་དོན་ཚན་ལྔ་པ་དང་རྒྱབ་འགལ་ཆགས་ཡོད་པས། དེ་ནི་ནུབ་ཆིངས་སྒྲིག་འཛུགས་ལ་དྲག་ཆས་འཐབ་རྒོལ་བཏང་བའི་ནག་ཉེས་ལ་བརྩི་རྒྱུ་ཡིན་ཞེས་ནན་བརྗོད་གནང་འདུག་སྲིད་དོན་དབྱེ་ཞིབ་པ་ཁ་ཤོ་གིས་ནུབ་ཕྱོགས་རྒྱལ་ཁབ་ཚོས་སྒྲིག་སྲོལ་དེའི་སྐོར་ལ་འགྲེལ་བརྗོད་གསལ་པོ་རྒྱག་དགོས་པ་བརྗོད་འདུག What does one actually དཔེ་ཆ་བཞག་ན། གལ་སྲིད་མི་ཞིག་གིས་དམག་གྲུ་ཞིག་བཏང་ནས་གཞི་རྩའི་དམག་སྦྱོང་སྒྲིག་ཆས་ལ་སྐྱོན་བརྗོད་བཏང་ཡོད་པ་ཙམ་ལས་མིའི་ཚེ་སྲོག་ལ་ཉེན་ཁ་བཟོས་མེད་པ་ཡིན་ན། དེ་ནག་ཉེས་ག་འདྲ་ཞིག་ལ་བརྩི་དགོས་ཀྱི་རེད། བྱས་ཙང་དོན་དམ་ལ་ཚོགས་པ་དེ་ཡིས་དོན་དངོས་སུ་ཁྲིམས་འགལ་གྱི་བྱ་སྤྱོད་རིགས་དེ་ཚོ་ལ་ཐག་གཅོད་ག་འདྲ་ཞིག་བྱ་རྒྱུ་ནི་གནད་འགག་ཆགས་ཡོད། ཨུ་རུ་སུའི་མཚོ་འོག་གི་བདེ་འཇགས་གཏོར་བཤིག་བཏང་བའི་ནུས་པ་ཆེ་རུ་གཏོང་བཞིན་པ་དང་བསྟུན་ནས། ནུབ་ཕྱོགས་མཚོ་དམག་ཚོས་མཚོ་འོག་གི་དམག་སྦྱོང་སྒྲིག་ཆས་ལ་སྲུང་སྐྱོབ་བྱེད་ཐུབ་པ་བྱ་རྒྱུ་ནི་ཁ་ཚ་དགོས་གཏུགས་ཀྱི་ལས་དོན་ཞིག་རེད་ཅེས་དབྱེ་ཞིབ་པ་ཚོས་བརྗོད་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།